Welcome back to Deep Platform. Please subscribe. ཤེས་བཏང་ངས་ཅོ་ཟེར་ཨ། བག་ཆགས་དེ་རྣམ་ཤེས་དུ་འཇོག་གི་ལེ། ཨོ་ཀེ་གུ་ཌི་རེད་དེ། སེམས་དང་རྣམ་ཤེས་གཉིས་ཁ་ཁ་ཆོད་ཟེར་ས་ནི་ཨ་སུ་ཆོ། རྗེས་མའི་བག་ཆགས་བཟང་མི་བཟང་ད་རྣམ་ཤེས་ཐད་ནས་རྒྱུ་འགྲོ་ཟེར་ད་སེམས་དང་འབྲེལ་བ་ཡོད་མ་ཡ། སེམས་དང་རྣམ་ཤེས་ཟེར་ང་དེ་གཅིག་པ་ལོག་གི་རེད་ཟེར་ངས་ཟེར་ན། གཅིག་པ་ལོག་མ་རེད། སེམས་ཀྱི་དེ་འདྲ་གི་ཅིག་དགེ་བ་སྒྲུབ་པ་ལ་བརྟེན་ནས་དེ་འདྲ་གི་འབྲས་བུ་ཟིག་ད་ཅིག་སྐྱེ་བ་ཕྱི་མ་ལ་བདེ་བ་ཟིག་ཐོབ་རྒྱུ་ཡོད་རེད་ཟེར། ང་ཚོ་སྐད་ཆ་དེ་བཤད་རེད་ན། ད་ང་ཚོ་ཚང་མ་གི་རྒྱུ་འབྲས་ཀྱི་འབྲེལ་བ་ཁས་ལེན་རེད་ན། རིག་པ་ཟེར་དུས་པ་ད། ད་རྒྱུ་འབྲས་ཀྱི་འབྲེལ་བ་ཁས་ལེན་རེད་ན། ད་ངས་ཁྱོད་དེ་དུས་སྐད་ཆ་ཟིག་བཤད། དཔེར་ན་སེམས་བཟང་པོ་བྱེད་རྒྱུ་ལ་སོགས་པ་དང་དེ་ག་ནང་བཞིན་གྱི་ཅིག་ད་ཅིག་ང་ཚོ་གི་ཅིག་བླ་མ་དཀོན་མཆོག་གསུམ་ལ་ཕྱག་ཕུལ། ཆོས་འཁོར་སྒྲུབ་སྦྱོང་བྱེད། དེ་དག་ཚང་མ་གི་ད་ལྟའི་རྣམ་པ་དང་ཅི་འགྲིག་རོགས་ཟེར། ཚང་མ་གི་སེམས་ནང་གི་སེམས་ཀྱི་བག་ཆགས་གི་དེ་ག་རང་འགྲོ་སོ་རེད། ད་ངས་ཁྱོད་ཟེར་ད་ངས་ཁ་སྐད་ཟེར་ན་ཚང་མ་གོ་ས་རེད། ང་ཁྱོད་ལ་ཟེར་ཡ། ད་མི་རིག་པ་གསལ་པོ་ཟིག་ཡོད་གི་ཟེར་གྱི་ཡོད་རེད། ད་རྒྱ་ཡིག་སྦྱངས་ན་བོད་སྐད་དེ་སྦྱངས་ཡིན་དང་ག་རེ་སྦྱངས་ན་དེ་ཁོ་ཤེས་བྱ་ཤེས་ངེས་ཀྱི་ཡོད་རེད་བ། དེ་སེམས་ཀྱིས་ཤེས་འགྲོ་བ་དེ་རྣམ་ཤེས་ཀྱིས་ཤེས་འགྲོ་གི་ཡོད་རེད། སེམས་ཤེས་འགྲོ། རེད་ཨ། སེམས་ཤེས། མི་རིག་པ་གསལ་མོ་ཟིག་ཡོད་གི་ཟེར་གྱི་རེད་ར། རེད། དེ་རིག་པ་གསལ་མོ་ཟིག་ཡོད་གི། དེའི་རིག་པ་དེ་ག་འདྲ་ཁྱོད་སེམས་བཞག་གི་ཡོད་ད་ཁོ། སེམས་ཡིན་ཡ། སེམས་ཡིན་ཡ་རེད་བ། ཨ་ནི་མི་ཤི་སོང་དེ་ཁོ་རིག་པ་མྱུར་མོ་དེ་ཤི་འགྲོ་ཨ་རེད། མི་འགྲོ། འགྲོ་རེད་བ། དེ་འགྲོ་ན་དེ་ད་ལྟ་གི་དེ་རེད། ད་ང་རང་ཚོ་ཚེ་འདི་ལ་སློབ་སྦྱོང་བྱེད་ཡ་གི་སངས་རྒྱས་ཟེར་ཡ་ཐོབ་པ་རེད། ཚེ་འདི་ལ་སངས་རྒྱས་མ་ཐོབ་ན་སློབ་སྦྱོང་བྱས་ན་སྐྱེ་བ་ནས་སྐྱེ་བ་ཁོ་རིམ་པ་བཞིན་དུ་ཡར་འགྲོ་བ་ཡོད་རེད་ཟེར་ཡ་དེ་ས་ནས་ས་འཕོ་ཚུལ་ཟེར་གྱི་ཡོད་རེད་བ། ས་ནས་ས་འཕོ་ཚུལ་ཟེར་བ་དེ་དེའི་རིག་པ་དེ་མྱུར་མོ་མྱུར་མོ། ཨ་ནི་ང་ཚོ་ཤེས་བྱ་ཚང་མ་མཐར་ཕྱིན། སྤང་དགོས་པ་ཚང་མ་སྤང་འགྲོ། ཤེས་དགོས་པ་ཚང་མ་ཤེས་འགྲོ། དེ་ནི་རྣམ་མཁྱེན་ཟེར་ཡ་རེད་བ། སངས་རྒྱས་ཟེར་ཡ་རེད། གོ་འཕང་དེ་རེད་བ། དེ་འགྲོ་དེ་ཁོ་སེམས་མ་རེད་བ། ཁོ་རྣམ་ཤེས་རེད་བ་ཟེར་གི་ངས་དེ་ཟེར་གི་བ་རེད། སྤང་རྟོགས་ཟེར་གྱི་འདུག་བ། སྤང་ཟེར་བ་དེ་ག་ཁྱོད་ཉོ་བ། ཅི་འདྲ་སུ་འབྲེལ་བ་འགྲོ་རེད། ང་ཁྱོད་ཚོ་རིག་པ་ཟེར་གྱི་ཡོད་ག་ཁྱོད་རིག་པ་ཟེར་དེ་སེམས་རེད་ཟེར་གྱི་འདུག་བ། ཨེ་རེད། རིག་པ་གསལ་མོ་རེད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 ། དེ་རིག་པ་ཟེར་ང་དེ་སེམས་ཡིན་ན་ཁོ་མཉམ་དུ་ཤི་འགྲོ་བ་དང་དེ་མེད་འགྲོ་གི་རེད་བ། འགྲོ། དེ་འགྲོ་ན་ཟེར། ད་ང་ཚོ་ནང་ཆོས་ནས་བཤད་པ་ཡིན་ན། ཨ་ནི། ས་ནས་ས་འཕོ་ཚུལ་གྱི་ཡོད་ག་ཡོད། དེ་ས་ནས་ས་འཕོ་ཚུལ་དེ་རྣམ་ཤེས་ནས་རྣམ་ཤེས་ཡར། རྣམ་ཤེས་འགྲོ་སོ་རེད། ཨོ་རྣམ་ཤེས་འགྲོ་ར། རྣམ་ཤེས་ལ་སློབ་སྦྱོང་གྱིས། རྣམ་ཤེས་གཞི་མ་རེད་ཡ། རྣམ་ཤེས་ཡར་ཡར་བཏང་རྣམ་ཤེས་དང་རྒྱུད་ལ་ཅི་འབྲེལ་བ་ཡོད་རེད། ཨ་ཡ། ད་ངས་ཁྱོད་ཅི་ཟེར། དཔེར་ན་ང་ཚོའི་གི། དེ་ནས་ང་ཁྱོད་ཟེར། ངས་ཁྱོད་ཟེར་ད་ཅི་འདུག་ཨ། དཔེར་ན་ང་ཚོའི་ཤིང་ལོ་འདབ་གི་ན། དང་པོ་རྒྱུ་ཡར་མ་བཟོས་ན་ཁོ་འབྲས་བུ་ཡར་མ་བཟོ་འོང་ཀྱང་གི། ལོ་མ་ལོ་འདབ་ཡར་མ་རྒྱས་ཀྱིན་གི་ན། ཨང་གི། དེ་ག་ནང་བཞིན་ང་ཚོས་དཔེར་ན་ད་དཔེར་ན་ང་ཚོ་ཁ་སྐད་སུ་སྐད་ཆ་བཤད་ན་དཔེར་ན་ང་ཚོས་དགུན་ཁ་ཤ་ཡག་མོ་ཟིག་ལས་བཏང་ན་ད་དབྱར་ཁ་ཤ་ཡག་མོ་ཟ་ཆོག་དུ་ལས། དགུན་ཁ་ཤ་ཆད་པའི་ཆད་པའི་འཕང་ཤོག་དུ་དེ་དབྱར་ཁ་ཤ་རུལ་འགྲོ་རེད་ཅི་ཅི་ལོ་མ་ན། དེ་ག་ནང་བཞིན་གི་དེ་འདྲའི་གི་རྒྱུ་འབྲས་གི་འབྲེལ་བ་ཟིག་ཡོད་ནི་རེད་ཡ། ཟེར་མ་དེ་རིག་པ་དེ་ཐད་ཀ་ཁོ་ལ་བཅུག་ཚར། དེ་ནི་ང་ཚོ་སྐྱེ་བ་སྔ་མ་ཕག་ལུས་ཡིན་ན་དེ་ཕག་གི་རིག་པ་དེ་ངས་ཐད་མགོ་རྒྱག་ཚར་རེད། བྱས་ཙང་དེ་ཡོད་རེད་བ། དེ་ངས་ཟེར་སྐྱེ་བ་སྔ་མ་ཁྱོད་ཕག་ལུས་ལེན་མྱོང་རྒྱུ་རེད། མྱོང་རྒྱུ་རེད། མྱོང་རྒྱུ་རེད། 100%་མྱོང་རྒྱུ་རེད། མྱོང་རྒྱུ་རེད། ད་ཁྱོད་ཟེར་རྒྱུ་རིག་པ་དེ་ཐད་ཀ་མོ་ན་རྒྱག་ཚར། ཁྱོད་ཕག་གི་རིག་པ་བཙལ་དུ་ལེ་རེད། ཡོད་རེད། ང་ད་ལྟ་ཁུག་པ་དེ་དེ་ཕག་གི་ལུས་རྟེན་ལེན་གྱི་ང་དེ་ཤེས་ཡོད་མ་རེད། དངོས་གནས་དེ་རེད། ཕག་གི་སྐད་ཆ་ར་བཤད་མི་ཤེས་གི། དེ་ངས་ཟེར་རྣམ་ཤེས་དེ་དེ་འདྲས་སུ་འགྲོ་སོང་ནི་རེད། རྣམ་ཤེས་དང་རིག་པ་གཉིས་ཁ་གཉིས་སིལ་སིལ་རྒྱུ་མཚན་དེ་ན་རེད་ཡ། བྱས་ཙང་དེ་མ་རེད་ཟེར་གི་ངས། དེ་མ་ཡིན་པའི་རྒྱུ་མཚན་ཆི་ཟིག་རེད། ད་སངས་རྒྱས་བཅོམ་ལྡན་འདས་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་གསོག་དགོས་པའི་རྒྱུ་མཚན་ཆི་ཟིག་རེད། ཁོ་རིམ་པ་རིམ་པ་རིམ་པ་ཁོ་རྣམ་ཤེས་དེ་ལ་འགྱུར་བ་བཏང་འགྱུར་བ་བཏང་ཡར་ཡར་བཏང་དགོས་ར། རྣམ་ཤེས་འགྱུར་བ་གཏོང་རེད། ངས་ག་ཟེར་ཟེར་བ་རེད་ད། ཨོ་ཡ། རྣམ་ཤེས་འགྱུར་བ་བཏང་དགོས་ན་རྣམ་ཤེས་ལ་འགྱུར་བ་བཏང་ན་དེ་བག་ཆགས་ཀྱི་འགྱུར་སྟོབས་ཀྱིས་འགྱུར། རྣམ་ཤེས་འགྱུར་བ་གཏོང་ཟེར་དེ་སེམས་དང་རིག་པ་གཉིས་རེད། མ་རྣམ་ཤེས་འགྱུར་བ་གཏོང་། རྒྱུ་མཚན་ཕག་གི་སྐྱེ་བ་བླངས་ན་ང་ཚོས་ཅིའི་ཕྱིར་དུ་ཁོ་ལ་རྣམ་ཤེས་དེ་ཡོད་རེད། ད་ངས་ཁྱོད་སྐད་ཆ་གཙང་མོ་ཟིག་བཤད། དཔེར་ན་གི་ན། ང་ཚོས་མཁྲིས་མ་ཟིག་འདྲེན་ན་གི་ན་མཁྲིས་མ་ཟིག་རེད། མཁྲིས་མ་ཟིག་འཛིན་ན་རྩ་ཁུ་ཟིག་མགོ་ནས་སྔ་མ་ཟིག་འོང་འོང་གི་གི། རེད་གི། དེ་རྩ་ཁུ་དེ་རྣམ་ཤེས་རེད་ཡ། དེ་རྩ་ཁུ་དེ་རྣམ་ཤེས་ལྟ་བུ་རེད། ད་ཁྱོད་ཉོན་ཨ། མཁྲིས་མ་འཛིན་ཟིག་གི་ན། ད་ང་ཚོས་འཁོར་བ་ཐོག་མ་མེད་ཟིག་གི་དེ་རྩ་ཁུ་དེ་རྣམ་ཤེས་ལྟ་བུ་ཟིག་རེད། ད་དེ་ལ་རྒྱ་སྤང་དང་རྒྱ་སྣེ་མཁྲིས་མ་དང་མཁྲིས་རྡོག་ཟེར་རེ་རེ་འགྲོ་ནི་གི་ལ། ད་ཕག་ལུས་འདྲ་འདྲ་མྱི་ལུས་འདྲ་འདྲ་ཁྱི་ལུས་འདྲ་འདྲ་དེ་དང་དེ་དང་རྒྱུད་ལྡན་གི་རིག་པ་མང་པོ་ཞིག་ཡིན་འདྲེས་སུ་འགྲོ་ནི་ཚོ་རེད། དེ་དེ་མ་རེད་ཟེར་གི་མེད། ཨོ་དེ་དེ་ཟེར་ཡིན། ད་ངས་ཟེར་ཡིན་ད་བདག་ཅག་སྟོན་པ་གི་བསྐལ་ཆེན་གྲངས་མེད་གསུམ་དང་ཚོགས་བསགས་ད་སྒྲིབ་སྦྱོང་ཟིག་སངས་རྒྱས་སོང་རེད། ཁོ་ལུས་རྟེན་མང་པོ་ཐོབ་མྱོང་རེད། རེད་དེ་ཁོའི་རྣམ་ཤེས་དེ་ཡར་ནས་ཡར་འཕེལ་ཡར་ནས་ཡར་འཕེལ་འདུག་ད་ཁོའི་ཤེས་པ་གང་དེ་དེ་ཐུག་ཁོ། རེད་རེད། ལྟོས་ཨ་ངས་ཁྱོད་ཟེར། ཁོ་ཕག་གི་ད་བདག་ཅག་སྟོན་པ་ང་ཁར་ཤོག་ཨ། ང་ཕག་གི་ཤེས་པ་ལེན་དུས་ངའི་རྣམ་ཤེས་དེ། ང་ད་ལྟའི་རྣམ་ཤེས་དེ་རེད། རེད་དེ་ཕག་གི་སྐབས་ཀྱི་རིག་པ་དེ་ང་ད་ལྟའི་རིག་པ་རེད་དེ་ད་ང་ཚོ་སུ་གཅིག་ཁས་མ་རྒྱག་ཕག་མྱི་གཉིས་འགྲན་ཟླ་མི་དེ་སུ་དེ་རེད། ཁོའི་རིག་པ་དེ་རེད། ངའི་རིག་པ་ནོ་རེད། ཨོ་ཁེ་དེ་རིག་པ་དེ་ཡོད་མ་ང་ད་འཇལ་ཚར། ང་མྱི་གི་རིག་པ་རེད་དོ་རེད། ང་ཚོ་བག་ཆགས་ཀྱི་བཞག་ས་ཞིག་ཡོད་ཀྱི་ཡོད་རེད་ཨ། དཔེ་ཆ་ན་ཁྱོད་མཁྲིས་མ་ཁྱོད་མཁྲིས་མ་མར་རྒྱས་རེད་ཨ། དེ་ནང་ལ་མཁྲང་ཁུ་དེ་རྣམ་ཤེས་རེད་བ་ཟེར་གི་རེད། རྣམ་ཤེས་རེད་ཟེར། ཨོ་ཡ། མཁྲང་ཁུ་དེ་སྟེང་ལ་བག་ཆགས་བཞག་གི་མཁྲང་ཁུ་དེ་ཡར་ཡར་ཡར་བཏང་ན་མཐར། ཨ་ནི། ད་ལྟ་ལུས་རྫས་པོ་མྱི་དེ་ཡ་མ་བཟོ་མཛེས་མི་མཛེས་ལྟ་གི་རེད་ཟེར་མ་ཁོ་ཤར་སེ་ཁོ་རྒྱུ་འགྲོ་ནི་མ་རེད། མྱི་དེ་མཁྲིས་མ་དེ་ཡ་མ་ཅིག་འཛིན་ན་ཁོ་ཡ་མ་རེད་ཟེར་མ་རྩ་ཁ་ཡི་ཁ་རོ་ཡོང་ན་ཤར་སེ་ཁོ་ཁྱོད་རང་གི་ལན་དེ་མ་རེད། ད་བག་ཆགས་བཞག་ས་ཅིག་ཡོད་རེད་བ། ང་ཚོ་བག་ཆགས་བཞག་ས་ཅིག་ཡུལ་ཅིག་དགོས་གི་རེད་ཨ། ཡང་བག་ཆགས་བཞག་ས་ཡུལ་དེ། ད་རྣམ་ཤེས་ཡིན་དགོས་ཀྱི་རེད། ད་ཁོ་སེམས་ཡིན་དགོས་ཀྱི་རེད། ད་ཅི་དེ་བཞག་ཡོད་རེད། བག་ཆགས་བཞག་ས་ཡུལ་དེ་རྣམ་ཤེས་རེད་ཟེར་རེད། ཨོ་ད་དེ་འགྲིག་བསྡད་པ་རེད། ད་ཁྱོད་རྣམ་ཤེས་ཡིན་ས་དེ། ད་འདི་འདྲ་རེད། ཁྱོད་ཉོན། ཡང་ཁྱོད་སྐད་ཆ་འདི་ཨ་འདི་ཅི་འདྲ་འཁྲུལ་རེད་ཟེར་ན། ཁོ་ངེད་གཉིས་སྐད་ཆ་ཅི་བཤད་ཟེར་ན། ད་ཁོ་བསམ་པ་བཟང་མི་བཟང་དང་ཁོ་སེམས་བརྩེ་མི་བརྩེ་ཟེར་རྒྱུ་མང་གི། ད་ཅི་རིག་གནས་ཀྱི་ཁོར་ཡུག་དང་བསྟུན་པ་དང་དེ་ག་ནང་གི་ད་ཅི་ང་ཚོ་འབྲོག་ལས་ཉན་མཁན་ཡིན་ན་ཡང་ཁོ་ང་ཚོ་ལས་ལྷག་པའི་ཁོ་ལྟ་ཆེ་དགོས་ན་རེད། ད་ཅི་སེམས་ཅན་ཟིག་ཅི་ལས་དགོས་ག་ཁོ་ང་ནི་རེད། དེ་ང་ཚོ་གི་ཁོར་ཡུག་དང་བསྟུན་པའི་སྒོ་ནས་འགྲོ་རེད། མི་ནི་ད་རྣམ་ཤེས་ཀྱི་ཆེ་འོང་ཟེར་མ་རེད། སུ་གཅིག་གི་ཆེ་འོང་ཟེར་མ། ཁོ་ས་གནས་དེ་ག་རང་གི་ལས་ཀ་ཅི་ལ་དཔེར་ན་ད་རྒྱ་ར་ཡིན་ན་རྒྱ་ལས་ཀྱི་ཐད་ནས་ཀྱི་ལས་ཀ་ཅི་ཡིན་ན། བོད་ཡིན་ན་བོད་ལས་ཀྱི་དེ་སུ་ཆེ་འོང་། དེ་རྣམ་ཤེས་ཆེ་འོང་ཟེར་ནི་མ་རེད་ཟེར་ནི་རེད། མ་རེད། དེ་རིག་པ་གི་ཁོ་རང་གི་སེམས་ཀྱི་རྒྱུད་ནས་བྱུང་རེད་ཟེར། རྒན་གཅིག་གིས་དེ་གསུངས་པ། དེ་གསུངས་པ། དེ་གསུངས་སོང་། རྒན་ངས་གཅིག་ཟེར་རེད། རྒན་ཁོང་གིས་དེ་གསུངས་སོང་བ། སེམས་དང་རིག་པ་གཉིས་གཅིག་པ་རེད་ཟེར། གཅིག་པ་མ་རེད། སེམས་དང་རིག་པ་གཉིས་གཅིག་པ་རེད་ཟེར་རྒྱུ་མ། མ་རེད་ཟེར་ག་རེད་ཁོ། སེམས་དང་རྣམ་ཤེས་གཉིས་ཁ་ཁ་རེད་ཟེར་རེད། སེམས་དང་རིག་པ་གཉིས་ཁ་ཁ་ཡིན་ཟེར་རེད་ངས། སེམས་དང་རིག་པ་གཉིས་ཁ་ཁ། བློ་དང་རྣམ་ཤེས། བློ་དང་སེམས་གཉིས་ཁ་ཁ། ཡོད་སྤྲོད་རྒྱུ་རེད། བློ་དང་སེམས་གཉིས་ཁ་ཁ་རེད། བློ་དང་སེམས་གཉིས། བློ་དང་སེམས་གཉིས་ད་ལྟ་གཉིས་ཆ་རྒྱ་ཆེ་ཆེ་བློ་གི་ཆེ་རྒྱུ་རེད། སེམས་གི་ཆུང་རྒྱུ་རེད་པ། ཤེས་པ་ཚང་མ་གི་ཁ་ཁ་ཟེར་གྱི་ཉི་མ་སེམས་དང་བློ་གི་ཆེ་ག་རེ་ག་འདི་རེད་ཡ། ཡ། ལྕེ་དེ་བློ་རེད་ཡ། ཟེར་སྒྲ་སེམས་རེད་རྫོགས་རྒྱུ་རེད། མ་རེད། ལྕེ་དང་ཟེར་སྒྲ་དབྱེ་བ་ཕྱེ་དགོས་ན་ཡང་ལྕེ་འདི་རེད། ཟེར་སྒྲ་འདི་རེད་ཟེར་རྒྱུ་དགོས་རེད་ལེ། ལྕེ་དང་ཟེར་སྒྲ་གཉིས་ངེས་ཆོག་སེམས་དང་བློ་ཡི་བྱེ་བྲག་རེད། ངེས་ཆོག་མཐའ་གཅིག་ཏུ་ཟེར་ཆོག་བློ་ཟེར་རྒྱུ་དེ་ང་ཚོ་གི་ནང་ནས་རྡོག་རྡོག་ཆུང་ཆུང་བཟོ་བཟོ་རེད་དེ། དང་དམ་པ་གཞུང་ལུགས་ཀྱི་ཐད་ནས་བཤད་ན་བློ་དང་ཤེས་པ་ཆ་ཚང་ཡོང་ནས་མཉམ་པོ་རེད། འདི་རེད། བློ་དང་ཤེས་པ་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད་བ། བློ་རིག་ཤེས་གསུམ་དོན་གཅིག་མིང་གི་རྣམ་གྲངས་རེད་བ། གསུང་རབ་ཁས་བླངས་པ་ཡིན་ན། ངས་དེ་ཅག་ལ་རིག་པ་དྲང་མོ་འཇུག་སྲིད་མེད། མ་རེད། སྤྱིར་བཏང་བློ་དང་རིག་པ་ཤེས་པ་གསུམ་ཆོས་ཀྱི་དོན་གཅིག་མ་ཡིན་ན་ཁ་ཁ་དེ་འདྲ་ཅིག་དབྱེ་བ་ཅིག་ཕྱེ་ཆོག་ད། གལ་ཏེ་བློ་རིག་ཤེས་གསུམ་དོན་གཅིག་མ་ཡིན་སོང་བ་ཡིན་ན་དེ་རེད། དེ་ཉུང་བ། བློ་དང་རིག་པ་ཤེས་པ་གསུམ་གྱི་སྒོ་ནས་དོན་གཅིག་མ་ཡིན་པ་སོང་བ་ཡིན་ན་སེམས་དེ་དང་ཤེས་པ་དེ་ཁ་ཁ་ཡིན་ན་ཁྱེད་རང་གི་གསུང་སྟངས་ཡིན་ན་བག་ཆགས་འཇོག་ས་དེ་སེམས་རེད་ཟེར་བ། བག་ཆགས་འཇོག་ས་དེ་སེམས་རེད་ཟེར་བ། ངས་ཁྱོད་སྐད་ཆ་བདེ་མོ་ཟེར། ངས་ཁྱོད་སྐད་ཆ་བདེ་མོ། བློ་ཤེས་པ་གཉིས་ངེས་ཀྱི་རེད་ཟེར། རེད་དེ་རིག་པ་དང་ངའི་བློ་ཡི་ཆ་ཤས་ཅིག་རེད་མིན་ནི་ཆ་ཤས་ཟིག་མ་རེད་ཟེར་རེད། ངས་རིག་པ་བློ་ལས་བྱུང་ཟིན་ན་ཕལ་ཆེར་ཁྱོད་སྐད་ཆ། མ་རེད། སྐད་ཆ་རྡོག་རྡོག་དེ་རེད། བག་ཆགས་བཞག་ས་དེ་སེམས་ཡིན་ན་ཁོ་མི་ཤི་འགྲོ་བ་དང་མཉམ་དུ་བག་ཆགས་དེ་ཤི་འགྲོ་གི་རེད། ཡོད་མ་རེད། ཁོ་སེམས་ཤི་སོང་རེད་བ། ཡ། དེ་ཡིན་ན་ད་ང་རང་ཚོ་མི་ཟིག་ལ་བསམ་པ་བཟང་པོ་བྱེད་དགོས་གི་རེད་ཨ། ཚེ་ཕྱི་མ་ལ་ཁོ་སྐྱིད་པོ་ཡོང་རེད་ཟེར་དེ་བག་ཆགས་བཞག་ས་ཡོད་མ་རེད། དེ་ཤི་འགྲོ་གི་རེད། ཁོ་འབྲས་བུ་ཡོད་མ་རེད། ང་རང་ཚོ་ད་ལྟ་མི་ལ་སེམས་བཟང་པོ་བྱེད་དགོས་ར། ཁོང་ཁྲོ་ཉུང་རུ་གཏོང་དགོས་རེད། ཆོས་སྒྲུབ་དགོས། ཆོས་ཟེར་ན་མ་ཟེར་ན་ཁོ་བསམ་པ་ལ་བསྒྱུར་བཅོས་གཏོང་བ་རེད་བ། ཁོ་རྣམ་ཤེས་ལ་བསྒྱུར་བཅོས་གཏོང་བ་རེད་བ། ཁོས་ཆོས་སྒྲུབ་གི་རེད་དྲན་རྒྱུ་ཁོའི་བསམ་མནོ་དེ་ཁོའི་སེམས་ནས་བྱུང་བ་རེད། ཁོས་དེ་འབྲས་བུ་དེ་རྣམ་ཤེས་ལ་སྨིན་རེད། དེ་ལྟ་ན་གོ་གི། ང་ཚོས་ད་ལོ་ཟ་མ་ཟ་དུས་ཕོ་བ་རྒྱགས་འགྲོ་རེད། དེ་འབྲས་བུ་དེ་ད་ལྟའི་དྲང་མོ་འགྲིག་སོང་ཁྱོད་གི། དེ་དཔེ་བཞག་ན་ང་རང་ཚོ་སེམས་ཡག་མོ་བཟོ་དགོས་རེད་ཟེར། ཆོས་བྱེད་དགོས་རེད་ཟེར་བ་དེ་གཙོ་བོ་དེ་རྣམ་ཤེས་ལ་བསྒྱུར་བཅོས་བཏང་ཨ་རེད། ང་རང་ཚོ་ཆོས་བྱེད་ཟེར་བ་རེད་བ། ཆོས་བྱེད་ཟེར་ད་རྣམ་ཤེས་བསྒྱུར་བཅོས་དུས་ཚོད་ངོ་མ་དེ་རེད། རེད་ཨ། དེ་ཆི་ཟིག་རེད་ཟེར་ན་རྣམ་ཤེས་དེ་ག་ན་བག་ཆགས་གསར་པ་ཅིག་བག་ཆགས་ཡག་པོ་ཅིག་འཇོག་དགོས་ཡ་དེ་ཨེ་རེད། རྣམ་ཤེས་དེ་ལ་སུས་བག་ཆགས་ཡག་མ་འཇོག་གི། སེམས་ཀྱིས་བག་ཆགས་ཡག་མ་འཇོག་གི་རེད། ཨོ་ཁེ། ད་ཁྱོད་རྡོག་རྡོག་བྱས་ན་ངས་སེམས་དང་རྣམ་ཤེས་མི་འདྲ་ཟེར་རྒྱུ་མཚན་དེ་རེད། ད་ཁྱོད་གོ་དེ། ད་ཉོ་ཨ། ད་ང་ཚོ་ད་ཉོ་ཨ། ད་ཉོ་ཨ། བག་ཆགས་ཡག་མ་ཞོག་ཅི་ཞིག་གཉིས་གཉིས་སེམས་དེ་སུས་བཟོ་གི་རེད། སེམས་ཀྱིས་བཟོ་གི་རེད། སེམས་ཀྱིས་སུ་ལ་བེད་སྤྱོད་རེད། རྣམ་ཤེས་ལ་བེད་སྤྱོད་རེད། དེ་གི་རྣམ་ཤེས་དེ་སུ་སེ་བ་ཕྱི་མ་ཁ་འགྲོ་རེད། ད་ང་ཁྱོད་ཉོ་ཨ། ད་ང་ཁྱོད་དེ་ན་སེམས་ཟེར་བ་དང་རྣམ་ཤེས་དེ་ག་ལོགས་ཀ་རེད། སེམས་དང་རྣམ་ཤེས་ཁ་བྲལ་ཚར་དུས་དེ་སྒང་ལ་བག་ཆགས་བཞག་ཡོད་མ་རེད་ཟེར་ཡོད་རེད་བ། བག་ཆགས་བཞག་པ་ཡོད་རེད། བག་ཆགས་རྣམ་ཤེས་བཞག་རེད། རྣམ་ཤེས་སེ་བ་ཕྱི་མ་ཁ་འགྲོ་རེད་ཟེར། ད་དེ་རེད་བ། ད་འགྲིག་ཚར། ད་ཁོ་གི་རྩ་བའི་དམ་བཅའ་དེ་རེད། རེད་རེད་རེད། ཁོ་ད་ཅི་དེ་བག་ཆགས་དེ་སེམས་སྒང་ལ་བཞག་གི་རེད་ཟེར། ད་ཁོ་རྩ་བའི་རྡོ། མ་རེད་མ་རེད། ད་ཁོ་རྩ་བའི་ཤ་ཟ་མ་རེད། མ་རེད་མ་རེད། ཁྱོད་ཚོ་སྐད་ཆ་འདི་རེད་ད། སྐད་ཆ་འདི་རེད་ད། མ་རེད་གོ། མ་རེད་གོ། མ་རེད། སྐད་ཆ་ཅི་བཤད་རེད་ཟེར་དུས། དཔེར་ན་ང་ཚོ་གི་འདི་ཐོག་ནས་ཅི་ཨ་འདྲི་ཟེར་ཅི་ད་ཅི་ཟེར་མ་ཟེར་ངས་ཁྱོད་ཟེར། རིག་གནས་ཀྱི་ཁོར་ཡུག་བསྐྲུན་མི་བསྐྲུན་ཟེར་དེ་འདྲ་བག་ཆགས་བཞག་མི་བཞག་ཟེར་གི་ལེ། དེ་བག་ཆགས་ད་ང་ཚོ་ཁོར་ཡུག་གིས་བསྐྲུན་ཟེར་དེ་མ་སྐྱེ་བ་སྔ་མ་གིས་བསྐྲུན་ཟེར་མ་རེད་ཟེར་སྐད་ཆ་དེ་བཤད་རེད། དེ་བག་ཆགས་མགོ་དེ་བཤད་རེད། ངས་བག་ཆགས་དང་རྣམ་ཤེས་ཀྱི་ཁྱད་འགྲོ་མ་རེད་ཟེར་སྐད་ཆ་བཤད་ཟེར་མ་རེད། དཔེར་ན་ང་ཚོ་ཆོས་འདྲི་ཟེར་རེད། ལ་ལ་གི་ཅི་ཕ་རྒན་ངོ་ཤེས་འགྲོ་དང་མ་རྒན་ངོ་ཤེས་འགྲོ་དེ་ངས་ཁོར་ཡུག་གི་ཡུལ་བསྐྲུན་བྱེད་ཀྱི་རིག་ཆ་གཅིག་གིས་བསྐྲུན་སོང་ཟེར་རེད་ཟེར་མ་དེ་རྣམ་ཤེས་ཡོང་ནི་མི་ཆེ་ཆོས་ཨ་བ་ཏ་རེད་ཟེར་མགོ་རྒྱག་འོང་ཟེར་མ་རེད། ད་ཁོ་རེ་ཤེས་མ་ཐག་ལོ་གཅིག་གཉིས་ཟེར་ཁོ་རེ་སེམས་ཀྱི་ཚིག་ཚོར་བ་ཇེ་ཚ་ཇེ་ཚ་ཇེ་ཚ་རེད་ཤེས་འོང་ཟེར་རེད། ཁྱོད་སྐྱེ་བ་སྔ་མ་གི་རྣམ་ཤེས་གང་ནས་བག་ཆགས་ག་འདྲ་ཡོད་རེད། ཁྱོད་སྐྱེ་བ་སྔ་མ་ཅིག་ཡོད་རེད་བ། རྣམ་ཤེས་ཅིག་ཡོད་རེད་བ། ཁྱོད་ལུས་རྟེན་འདི་མ་ཡིན་གི་ལུས་རྟེན་གོང་མ་གི་རྣམ་ཤེས་ཅིག་ཡོད་རེད་བ། དེ་རྣམ་ཤེས་དག་ལ་བག་ཆགས་ག་རེ་ཡོད་རེད། དེ་མ་རེད། དེ་རྣམ་ཤེས་དེ་ངས་བལྟས་ན་བག་ཆགས་ཡག་མོ་ཟིག་ཡོང་གི། ང་ཐོབ་དཀའ་བའི་མི་ལུས་རིན་པོ་ཆེ་ཐོབ་ཐི། མཇལ་དཀའ་བ་མཚན་ལྡན་བླ་མ་མཇལ་ཐི། དེ་བག་ཆགས་མ་རེད་བ། དེ་ལུས་རྟེན་རེད་བ། དེ་བག་ཆགས་བཞག་འོང་རེད་ཟེར་ངས་སྐད་ཆ་དེ་ནས་བཤད་རེད། དེ་ཟེར་ན་འོ། དེ་བག་ཆགས་ཟེར་དེ་ནས་མ་རེད་བ། དེ་ནས་བག་ཆགས་ཟེར་ན་ཅི། བག་ཆགས་ཟེར་ན་སེམས་ཀྱི་རྣམ་རྟོག་དཔེ་ཆ་ནང་གི་འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་བག་ཆགས་ཟེར་ཡོང་གི་རེད་བ་དེ། འདོད་ཆགས་ཆུ་བག་ཆགས་ངོར་རྒྱག་སོ་རེད། ལོས་ཡིན། ད་ནི་སྐད་ཆ་འོང་ས་མ་རེད། དེ་མ་རེད། དེ་གཞུང་ལུགས་ཀྱི་སྟེང་ནས་བཤད་པ་རེད། ང་རང་ཚོ་སྐྱེ་བ་འཁོར་བ་ཐོག་མ་མེད་པ་ནས་འཁྱམས་པ་དེ་འཁོར་བ་ནས་འཁྱམས་པ་ཆི་ཟིག་རེད་ཟེར་ན་བག་ཆགས། གཞུང་ལུགས་ཀྱི་སྟེང་ནས་བག་ཆགས་དང་འདོད་ཆགས་ལ་བཞག་ཡོད་རེད་ཨང་། འདོད་ཆགས་བག་ཆགས་སྟེང་ནས་བཞག་གི་ཡོད་རེད། ད་ཁྱོད་བག་ཆགས་ཀྱི་མཚན་ཉིད་ཡག་མོ་ཟིག་ཤོད་ད། ངས་ཁྱོད་ཅིག་བཞག་ད། ག་རེ། བག་ཆགས་ཀྱི་མཚན་ཉིད་ཡག་མོ་ཟིག་ཤོད་ད། བག་ཆགས་ཀྱི་མཚན་ཉིད་དེ། བག་ཆགས་ཀྱི་མཚན་ཉིད་དེ་རེད། ཁོ་རང་ཐོག་མ་མེད་པ་ནས་ཁོ་རང་གི་ལས་དང་ཉོན་མོངས་ཀྱི་དབང་གིས་དེ་རྣམ་ཤེས་སྒང་ནས་བཞག་པའི་བག་ཆགས་དེ་ལ་བག་ཆགས་ཟེར་གི་ཡོད་རེད། ལས་དང་ཉོན་མོངས་པ་དེ་དེ་བཞག་དེ་དེ་རེད། ཁོ་རང་གི། ཁོ་རང་ང་རང་ཚོ་ཡོད་རེད་བ། བག་ཆགས་ཟེར་དེ་ད་ལས་དགེ་སྡིག་ཡིན་ན་ཁོ་རང་གི། དེ་བག་ཆགས་དེ་ཁྱོད་ཅི་འདྲ་ཅིག་ལ་ངོས་འཛིན་སུ་ཡོད་ཟེར། ངས་བག་ཆགས་ཟེར་དེ་འདྲ་ཅིག་ལ་ངོས་འཛིན་གི་ཡོད་ཟེར། དཔེ་བྱས་ན་ང་རང་ཚོ་ད་ལྷན་སྐྱེས་ཀྱི་བག་ཆགས་ཡོད་ག། འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་ཡོད་ག། དེ་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཁོ་རང་གི་དེ་ལ་གོམས་པའི་སྟོབས་ཀྱིས་ད་རང་ཤུགས་ཀྱིས་ཡོད་པ་དེ་དེ་སྐྱེ་བ་སྔོན་མ་གི་བག་ཆགས་རེད་ཟེར་གི་རེད་ད། དེ་ཨ་རེད། མ་གི་བག་ཆགས་ཤི་མི་དེ་གལ་སྲིད་དེ་མེད་ན། བག་ཆགས་ཟེར་ཡི་ད་ཡིན་ན་མེད་ན་སྐྱེ་བ་སྔོན་མ་དང་འབྲེལ་དགོས་ལེ་རེད། ད་ཁྱོད་སྐད་ཆ་བཤད་ན། ཡིན་གཅིག་མིན་གཅིག་འབྲེལ་དགོས་གི་མ་རེད། དེ་ཡོད་དགོས་གི་རེད་ཟེར། དེ་ནས་ཁྱོད་སྐྱེ་བ་སྔོན་མ་ནས་མྱོང་བ་མུན་པ་རྩ་གཅིག་བཤད་ན་ཅི་བཟོ་རེད། དེ་དགོས་གི་རེད། དེ་སྐྱེ་བ་སྔ་མ་ཡོད་ཚར་དེ་སྐྱེ་བ་སྔ་མ་བག་ཆགས་ཡོད་ཚར་ཡི་ད་དཔེར་ན་ཁྱོད་མཚན་ཉིད་ཤོད་ཚེ་ན་ཁྱོད་དུ་ཡིན་ན་མེད་ན་དེ་ཡིན་ན་དེ་ཡིན་གི་དེ་ཡིན་ན་དེ་ཡིན་གི་ཆེན་པོ་ར་དགོས་ན་རེད། དེ་དགོས་རེད། མཚམས་མཚམས་བྱ་བ་དགོས་ངེས་དགོས་གི་རེད། ཁྱོད་བག་ཆགས་ཀྱི་མཚན་ཉིད་བཞག་འོང་དུས་སྐྱེ་བ་སྔ་མ་ནས་མྱོང་བ་མ་རིག་པ་དྲི་མ་རེད། སྲིད་མ་དྲི་མ་རེད་ཅི་ཞིག་ཟེར་མོ་ར་བཞག་དེ་སྐྱེ་བ་སྔ་མ་དང་འབྲེལ་ཡོད་གི་ད། དགོས་རེད། དེ་ན་སྐྱེ་བ་ད་ལྟའི་ལུས་རྟེན་འདི་དུས་ནི་བག་ཆགས་གསར་པ་ཟིག་འོང་རྒྱུ་མེད་ལེ་རེད། ཡོད་རེད། དེ་སྐྱེ་བ་སྔ་མ་དང་འབྲེལ་བ་ཡོད་ལེ་རེད། ཡོད་རེད། ཡ་ཅི་འདྲ་ཟིག་འདྲ་ད་ཅི་ཤོད་ད། དེ་ད་ལྟ་ང་རང་ཚོ་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཅིག་འདུག་ཨ། རང་ཤུགས་ཀྱིས་ཅིག་འདུག་རང་ཤུགས་ཀྱིས་ཅིག་འདུག་ཨ། དེ་སྐྱེ་བ་སྔོན་མ་གི་བག་ཆགས་རེད། སྐྱེ་བ་སྔ་མ་འབྲེལ་བ་ཡོད་མ་རེད། སྐྱེ་བ་སྔོན་མ་གི། ཡོད་མ་རེད། ཁོའི་བག་ཆགས་ཟེར། ཡོད་རེད། དཔེ་ཆ་ལ་ད་བག་ཆགས་ཡོད་མ་རེད། མ་ད། རྒན་གྱིས་འདི་ན་ཚར་སོང་གི། ལགས་སོ་ལགས་སོ། རེད་རེད། ད་ཁྱོད་རང་། ད་རེད། ད་དུས་ཚོད་ར། རེད། ང་ཚོ་བོད་ཀྱི་ལོ་རྒྱུས་སྟེང་ནས་ཞུས་པ་ཡིན་ན། ང་ཚོ་བོད་ཀྱི་མི་འདི་ཐོག་མར་གང་ནས་བྱུང་བ་རེད། ཐོག་མ་ཡོད་རེད་བ། དེ་ཐོག་མ་ཨ་ཡ་མ་ཡ་ངས་དེ་དྲང་མོ་ཟེར་མི་ཤེས། ངོ་མ་ངས་སངས་རྒྱས་བཅོམ་ལྡན་འདས་ཁས་ལེན་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་ལ་ཐོག་མ་མེད་ལ་ཐ་མ་མེད་ཟེར་གསུངས། ཐ་མ་མེད་ཟེར་ཡོད་རེད། ཐ་མ་ཡང་མེད་ཟེར་བཤད་རེད། ཡོད་རེད་བ། མྱ་ངན་ལས་འདས་པ་ཞི་བའོ་ཟེར་མཁན་དེ་ཆི་ཟིག་རེད། མྱ་ངན་ལས་འདས་པ་ཞི་བའོ་ཟེར་མི་ཤི་འགྲོ་ལས་རྒྱུ་མཚན་ཅི་དེ་ཉིད་ཤེས་ན་བཤད་གི་རེད་མ་གཏོགས་གི། མ་རེད་མ་རེད། ང་རང་ཚོ་སེམས་ཅན་ན་ཉོན་མོངས་པ་ཡོད་རེད་བ། ཉོན་མོངས་པ་དེ་མེད་རུ་མེད་རུ་མེད་རུ་བཏང་ན་མཐར་མྱ་ངན་ལས་འདས་པ་དང་ཞི་བ་ཟེར་མཁན་དེ་ཐོབ་ཡ་ཡོད་རེད། དེ་ཐོབ་ཡ་མེད་ན་འགྲོ་བ་རིགས་དྲུག་སུ་ཡིན་ན་ཐོབ་ཡ་ཡོད་མ་རེད། འགྲོ་བ་རིགས་དྲུག་ཏུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཨེ་སྤྲད་རེད་ཟེར་ན་སྤྲད་ཀྱི་རེད། ཡིན་ན་ཡང་དེ་འཁོར་བའི་མཐའ་མ་མ་རེད། ད་འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ཟེར་ར། ཚང་མ་དེ་ནང་དུ་ཆོས་ཉམས་སུ་ལེན་ན་ཐར་བ་ཐོབ་ཀྱི་ཡོད་རེད། གལ་ཏེ་ཁོ་མི་ལུས་རིན་པོ་ཆེ་དེ་ག་ནང་གི་ཁོ་ཐོབ་སྤྲད་ན། ཁོ་དེ་འདྲ་གི་གོ་སྐབས་ཅིག་ཡོད་སྤྲད་པ་རེད། སྤྱིར་བཏང་གི་ང་ཚོ་ཕན་ཚུན་གྱི་བར་དུ་རྩོད་པར་བྱེད་པའི་དམིགས་ཡུལ་དེ་རྩོད་ཟླ་ཕམ་པ་གཏོང་བའི་ཆེད་དུ་མ་རེད་པ། ཤེས་རིག་གི་གཞི་རྩ་འཚོལ་བྱེད་ཀྱི་ཆེད་དུ་དེ་ཧ་གོ་དགོས། སྐད་ཆ་དྲང་མོ་བཤད་ན། སྐད་ཆ་དྲང་མོ་ཡིན། ང་ཚོ་མི་སུ་དང་གང་ཟིག་ཡིན་ན་ཕན་ཚུན་གྱི་བར་དུ་རྩོད་གླེང་བྱེད་པའི་སྐབས་སུ་ཟེར་དགོས་ནི་ར། བརྗོད་གཞི་གནད་ལ་འཁེལ་རྒྱུ་དེ་གལ་ཆེན་པོ་རེད་བསམ་གི་ཡོད། ད་ཅི་གྲོ་ཟིན་ཆང་ནས་ད་གོང་ཅི་ཨ་ཕན་ན་ཅི་བོད་ལྭ་ཟིག་གང་ན་འོང་ད་ཅི་ཡག་མོ་ཟིག་ཨེ་ཡོད་ན་དྲན་ནས་ད་གོང་འདི་གྲོ་ཟིན་ཆང་ཁ་ཡི་དེ་འདྲ་ཟིག་ཁོང་ར་ཡིན་ན་ཅི་ད་ལ་ལ་ཟིག་དང་ཐོག་གཞན་པ་འགི་ཟེར་རེད། ད་ཡིན་ནའང་ད་རྫི་ན་མ་ཟིག་ཉང་ན་གཞོན་ལོ་ཆུང་ཟིག་གི་ད་ཅི་ཕ་སྐད་མ་ཡིན་ད་རྗེ་ཉན་ས་མ་རེད་དྲ། དེ་དུས་ཤུགས་རྒྱག་ནས་ད་ཅི་ཏོ་ལྷ་ས་ཡིན་ནི་འདི་ན་ཐང་ནས་འོང་འདི་ནས་ཅི་ཤུགས་དང་རྐང་པ་རྒྱག་སོ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་གིས་ཀྱང་ཁོང་ལ་ཅི་གཞན་མི་རེ་རེ་ཡིན་ན་ཁོང་གི་ཨ་མོ་ན་དྲན་སོ་རེད། ཁྱེད་རྣམ་པ་གིས་ཡང་ད་ཅི་ད་ལོ་ཅི་ཡོང་ན་དམར་པོ་མ་ད་ཕི་སེ་སེ་མ་ཡིན་ཤོག་ཏུ་ཅི་ཅི་དཀའ་ལས་ཡོད་མ་ཁྱོད་སྒོར་མོ་ཟད་འགྲོ་མ་རེད། དེ་ག་ནང་བཞིན་གི་ཁྱོད་རུ་ཁ་པར་དེ་འདྲ་གི་ཅི་གནད་འགག་བྱུང་མ་རེད་ཟེར་གྱི་དེ་འདྲ་ཡིན། Thanks for watching.